ང་ཚོ་གི་ཆོས་ལུགས་ལ་ཕན་གྱི་མི་འདུག་མི་རིགས་ལ་ཕན་གྱི་མི་འདུག་ག་གེ་ལ་ཕན་གྱི་མི་འདུག་ང་ཚོ་མཐུན་སྒྲིལ་ལ་གཏོར་བཤིག་འགྲོ་བསྡད་ཀྱི་འདུག་དང་པོ་ཐོག་མ་འདུག་བ་ལ་ཅིག་རྡོ་རྗེ་ཤུགས་ལྡན་དེ་ཚོ་གི་སྐོར་གྱི་ཁ་ཤས་རྣམ་རྟོག་འདྲ་པོ་ཅིག་ཟ་འགྲོ་གི་འདུག་ཁ་ཤས་ཀྱིས་ནི་ཅིག་འདྲེ་རེད་ཟེར་གྱི་འདུག་ཁ་ཤས་ལྷ་རེད་ཟེར་གྱི་འདུག་ཨ་ནི་ཁོང་ཚོའི་ཆབ་སྲིད་ཀྱི་ལག་ཆ་ཡིན་བསྡད་པ་དེ་གཞི་ནས་ཧ་གོ་བྱུང་། ད་བླ་མ་ཆེ་བ་དེ་ཚོ་འགའ་རེ་གིས་རྡོ་རྗེ་ཤུགས་ལྡན་ཡག་པོ་མ་རེད་གསུངས་ལབ་ཤོད་ས། བླ་མ་ཆེ་བ་དེ་ཚོ་འགའ་རེ་གིས་ཡག་པོ་རེད་ཟེར་གསུངས་ཤོད་ས། དེ་རྒན་ཁྱེད་རང་གིས་ད་ཞིབ་འཇུག་བྱེད་ཡོང་དུས་སྐབས་ལ་རྡོ་རྗེ་ཤུགས་ལྡན་དེ་ག་འདྲ་ཅིག་ཡིན་ས་ས་སེམས་ནང་ཚོར་སྣང་འདྲ་པོ་ག་འདྲ་ཅིག་བྱུང་ངའི་ཚོར་སྣང་དེ་མི་གི་ལག་ཆ། རྡོ་རྗེ་ཤུགས་ལྡན་གྱི་ལོ་རྒྱུས་ཞིབ་འཇུག་བྱེད་བསྡད་མཁན་གྱི་རྒན་ཅིག་རེད་འདུག་ང་ཞིབ་འཇུག་བྱེད་ཀྱི་ཡོད། དངོས་གནས་བྱེད་ཀྱི་ཡོད། ང་རང་གི་ངོ་ཐོག་ནས་སྔོན་མ་ད་ལྟ་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་གི་སྐོར་དེ་ཚོ་བཤད་ཡོང་བསྡད་དུས། ང་དམིགས་བསལ་གྱི་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཡང་མ་རེད་ལ། དགེ་ལུགས་པ་ཡང་མ་རེད། དེ་ལྟ་ཡིན་ན་དང་པོ་ཐོག་མ་འདུག་བ་ལ་ཅིག་རྡོ་རྗེ་ཤུགས་ལྡན་དེ་ཚོ་གི་སྐོར་གྱི་ཁ་ཤས་རྣམ་རྟོག་འདྲ་པོ་ཅིག་ཟ་འགྲོ་གི་འདུག་ཁ་ཤས་ཀྱིས་ནི་ཅིག་འདྲེ་རེད་ཟེར་གྱི་འདུག་ཁ་ཤས་ལྷ་རེད་ཟེར་གྱི་འདུག་བྲན་གཡོག་ཟེར་ཡ་དེ་ག་རེ་རེད་ཟེར་དུས་གཞན་གྱིས་བཀོལ་སྤྱོད་བྱེད་ཡ་གི་ལག་ཆ་རེད། སི་ཏུ་ལས་མར་གྱིས་ད་ལྟ་དེ་བཟོས་ཡོད་རེད། དེ་སྔོན་ལ་འཕྲིན་ལས་རྡོ་རྗེ་ཡང་སྲིད་ངོས་འཛིན་རྒྱག་ག་ཡར་ཡོང་བསྡད་དུས་སྤྲུལ་སྐུ་37ཡང་སྲིད་ངོས་འཛིན་རྒྱབ་ཤག་ཟེར་བ། བོད་ནང་། ཞྭ་དམར་དེ་གས་ཨོ་ཟེར་ཟེར་ད་ཞྭ་དམར་དེ་སི་ཏུ་གིས་དོག་པོ་ལས་བཏང་བ་རེད། ད་ཀོང་སྤྲུལ་མུ་ཏྲས་བརྡུངས་བྱས་ཤི་བ་ད་ག་ཡ་སི་ཏུ་གིས་རྦད་དེ་བཀྲམ་པ་རེད་བ། འཛམ་གླིང་དྲ་རྒྱ་སྒང་ལ་ག་རེ་བཀྲམ་པ་རེད་ཟེར་དུས། ཨོ་ཟེར་ཀོང་སྤྲུལ་གྱི་མོ་ཊ་ལ་རྦད་དེ་ཞྭ་དམར་གྱིས་འབར་རྫས་སྦས་པ་རེད། ད་འདི་འདྲ་པོ་བཤད་ཡོང་པའི་གི་བར་མཚམས་དེ་གི་བར་མཚམས་ནས་ང་མི་དོགས་པ་ཚ་པོ་རེད་བ། ང་ཡིན་ན། ག་རེ་ཡིན་ན་ཡང་སོ་སོའི་གི་སེམས་ནང་ལོགས་ལ་ཅིག་དོགས་སློང་འདྲ་པོ་ཅིག་སླེབས་ཚར་བའི་གཞུག་གུ་ཞིབ་འཇུག་བྱེད་ཡ་ལ་དགའ་པོ་ཡོད། ཁོའི་བྱུང་རིམ་འདི་ག་རེ་རེད་འདུག་ག་འདྲས་བྱུང་ཚུལ་ག་འདྲས་རེད་འདུག་ཇོ་རོང་པོ། སྔོན་མ་ངས་དང་པོ་ཐོག་མར་རྡོ་རྗེ་ཤུགས་ལྡན་དགག་པ་རྒྱག་ཡ་རྩིས་རྒྱབ་མྱོང་ཡོད། ཨོ་སོ། དངོས་གནས་རྒྱབ་མྱོང་ཡོད་ད། དེ་ནས་མར་ལ་རིམ་པར་ངས་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ནས་མར་ལ་ཅིག་གི་ཡིག་ཆ་རྙིང་པ་དེ་ཚོ་མང་པོ་ཅིག་བལྟས་པ་ཡིན། དེ་ནས་མར་ལ་བྱུང་རིམ་མང་པོ་ཅིག་ཉན་པ་ཡིན། དེ་ནས་མར་ལ་ག་ས་ག་ལ་ཅིག་ད་དེ་གས་ཅིག་བྱས་ཡོང་བསྡད་དུས་ཙམ་པ་ལ་རིམ་པར་ཁོའི་གི་བྱུང་རིམ་དེ་ཚོ་གི་ལོ་རྒྱུས་དེ་ག་ལ་གང་འཚམ་ཅིག་ཤེས་ཡོང་གི་འདུག་ཨ། དེ་ཡང་ལོ་རྒྱུས་ཞིབ་འཇུག་བྱས་དུས་ངས་དངོས་གཙོ་རྩོད་སྒྲུབ་ཀྱི་ལམ་ཁ་ནས་བྱས་འགྲོ་གི་ཡོད་མ་གཞི་ཡང་ལྷ་སྒྲུང་འདྲེ་སྒྲུང་གི་ལམ་ཁ་ནས་བྱེད་ཀྱི་མེད་ད། རེད་རེད་རེད། ཁོ་མི་རང་གི་ཅིག་སྤྱིར་གྱི་ལོ་རྒྱུས་ཀྱི་འགྲོ་སྟངས་ཤོར་བ་དེ་གཞི་བཞག་བྱས་བྱས་ཅིག་ལྟ་ཡོང་བསྡད་དུས་ཙམ་པ་ལ། ཨ་ནི་ཁོང་ཚོའི་ཆབ་སྲིད་ཀྱི་ལག་ཆ་ཡིན་བསྡད་པ་དེ་གཞི་ནས་ཧ་གོ་བྱུང་། ད་བླ་མ་ཆེ་བ་དེ་ཚོ་འགའ་རེ་གིས་རྡོ་རྗེ་ཤུགས་ལྡན་ཡག་པོ་མ་རེད་གསུངས་ལབ་ཤོད་ས། བླ་མ་ཆེ་བ་དེ་ཚོ་འགའ་རེ་གིས་ཡག་པོ་རེད་ཟེར་གསུངས་ཤོད་ས། དེ་རྒན་ཁྱེད་རང་གིས་ད་ཞིབ་འཇུག་བྱེད་ཡོང་དུས་སྐབས་ལ་རྡོ་རྗེ་ཤུགས་ལྡན་དེ་ག་འདྲ་ཅིག་ཡིན་ས་ས་སེམས་ནང་ཚོར་སྣང་འདྲ་པོ་ག་འདྲ་ཅིག་བྱུང་ངའི་ཚོར་སྣང་དེ་མི་གི་ལག་ཆ། ལག་ཆ། དད་པ་བེད་སྤྱོད་གཏོང་ས། བེད་སྤྱོད་གཏོང་ས། དེ་རེད་མ་གཞི་ངས་ཡག་པོ་དང་སྡུག་པོ་ཟེར་བྱས་རྡོ་རྗེ་ཤུགས་ལྡན་ཡག་པོ་རེད་ཟེར་བྱས་རྡོ་རྗེ་ཤུགས་ལྡན་གྱིས་ང་རྦད་དེ་སྐྱབས་ཀྱི་རེད་ཁུངས་ཀྱི་རེད་བསམ་པའི་གི་ཡིད་ཆེས་ཡང་མེད་རེད་བ། རྡོ་རྗེ་ཤུགས་ལྡན་པར་ཡག་རེད་སུ་གང་ཅིག་ལ་ཡིད་ཆེས་མེད། རྡོ་རྗེ་ཤུགས་ལྡན་སྡུག་པོ་རེད་ཟེར་བྱས་ང་གནོད་སྐྱེལ་གྱི་རེད་བསམ་པའི་གི་དོགས་པ་ཡང་ཐེ་ཚོམ་རྩ་བ་ཉིད་ནས་མེད། ཁོ་མིའི་རིགས་ཀྱི་ཅིག་དགོས་མཁོ་ལ་དཔག་པའི་གི་ཅིག་ལྷ་ཟེར་ཡ་དེ་ཚོ་ཅིག་བཞག་ཡ་གི་ཅིག་ཡོད་རེད་བ། དེ་ཚོ་གི་ལམ་ཁ་ནས་དད་པ་ཟེར་ཡ་དེ་སྒེར་དོན་ཡིན་བསྡད་དུས་ཙམ་པ་ལ་ལྷ་ལ་འདོད་མཁན་གྱི་ལྷ་འདོད་ན་ཆོག་གི་འདུག་ཡིན་ན་ཡང་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་གཞན་པའི་གི་ཅིག་སོ་སོའི་གི་ངོ་ཐོག་ནས་ཅིག་འདི་བསྟེན་དང་མ་བསྟེན་སོ་སོའི་གི་འདོད་མོས་རེད་ཟེར་བ། ཡིན་ན་ཡང་དད་པ་དེ་སྒེར་དོན་ཡིན་བསྡད་དུས་ཙམ་པ་ལ་ཅིག་འདྲེ་རེད་ཟེར་ཡ་གི་རྣམ་གཞག་འདྲ་པོ་ཅིག་བཞག་ཅིག་འདི་ཡང་ད་ག་སེ་འདྲེ་རེད་ལབ་པ་ཙམ་གྱིས་མ་ཡིན་པ་ལ་ཅིག་ཁ་ཁ་བུ་ལོགས་ཀ་བྱེད་དགོས་རེད། ཆོས་ཟང་ཟིང་འབྲེལ་བ་བཅད་དགོས་རེད། མཉམ་དུ་ལྟོ་ཟ་ཉན་གི་མ་རེད་ཟེར་ཡ་གི་སྐད་ཆ་དེ་ཚོ་བཤད་ཡོང་བསྡད་དུས་ཙམ་པ་ལ་ང་ཚོ་གི་ཆོས་ལུགས་ལ་ཕན་གི་མི་འདུག་མི་རིགས་ལ་ཕན་གི་མི་འདུག་ག་གེ་ལ་ཕན་གི་མི་འདུག་ང་ཚོ་མཐུན་སྒྲིལ་ལ་གཏོར་བཤིག་འགྲོ་བསྡད་ཀྱི་འདུག་ལགས་སོ། དེའི་བར་མཚམས་ནས་ང་ཚོ་གི་བདེན་པ་བདེན་སྡུག་གི་ཁོའི་གི་ལོ་རྒྱུས་ཅིག་བཤད་དགོས་ཀྱི་འདུག་ལོ་རྒྱུས་དེ་ཡང་ག་རེ་རེད། དངོས་གཙོ་རྩོད་སྒྲུབ་ཀྱི་ལམ་ཁ་ནས་བཤད་དགོས་ཀྱི་འདུག་མ་གཞི་ལྷ་སྒྲུང་འདྲེ་སྒྲུང་གི་ལམ་ཁ་ནས་བཤད་ན་ཏག་ཏག་བསྡད་ཀྱི་མི་འདུག་ང་གཉིད་ལམ་བཏང་ཆོག་ཟེར་ཡ་འདྲ་པོ་དེ་འདྲ་བཤད་བསྡད་ན་རེད་བ། ད་ལྟ་སྤོ་གིས་ང་གཉིད་ལམ་བཏང་ཆོག་ལབ་རེད་བ། གཉིད་ལམ་ནང་ལོགས་ལ་སྨིན་ཆོག་ལབ་རེད་བ། འདྲེ་ཡིན་པའི་སྒྲུབ་བྱེད་དེ། གཅིག་དེ་གཉིད་ལམ་བཏང་ཆོག་ལབ་རེད། གཉིས་དེ་ག་རེ་རེད་ཟེར་དུས་ཙམ་པ་རྔ་བའི་གི་གསུང་འབུམ་གྱི་ནང་ལོགས། ངས་ཅིག་འདུག་ཨ། ངས་ཅིག་འདུག་ཨ། དུ་ཀུ་ལའི་གོས་བཟང་གི་ནང་ལོགས་ལ་གསུང་འབུམ་བྲིས་ཤག་ལབ་རེད་བ། ངས་ཅིག་འདུག་ཨ་ད། འདི་རྡོ་རྗེ་ཤུགས་ལྡན་ཟེར་ཡིན་ད་ལྷ་ཡིན་ད་འདྲེ་ཡིན་ང་གི་མི་ཤེས་ག་ངོ་མ། འདི་ད་གའི་སྔོན་མ་ག་འདྲས་བྱུང་རེད། ད་ག་འདྲས་ག་འདྲས་འདི་བྱས་རེད་ཟེར། ད་དེང་སང་མི་མང་པོ་ཅིག་གིས་དེ་འདྲ་ཅིག་ལབ་བསྡད་ཀྱི་འདུག་ག་གས། ལོ་དེ་འདྲ་ཅིག་རྒན་གྱིས་འགྲེལ་བཤད་ཅིག་ རྒྱབ་པ་རེད། ངས་ད་གིན་ལོ་རྒྱུས་ནས་བྱས་བྱས་རིམ་པར་འགྲེལ་བཤད་རྒྱབ་བྱས་འདྲེ་ཡི་རེད་ཟེར་མཁན་དེ་གས་ཀྱིས་ག་འདྲས་ག་འདྲས་ཟེར་འདྲེ་ཡིན་པ་གྲུབ་ཡོད་པ། ག་འདྲས་ག་འདྲས་ཟེར་ལྷ་རེ་ཡིན་པ་གྲུབ་ཡོད་པ། ད་དེ་ཚོ་གི་བར་མཚམས་ནས་ངས་ཆ་ཚང་བཤད་སོང་ང་། ད་གིན་ནས་བཤད་ཚར་བ་རེད། ཆ་ཚང་རྡོ་རྗེ་ཤུགས་ལྡན་ལོ་རྒྱུས། ལགས་སོ། དེ་ཚོ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བཤད་པ་རེད། ངས་ཡང་ཅིག་དད་པ་གི་འབྲེལ་བ་དང་ཨ་ནི་ལྷ་སྒྲུང་དང་འབྲེལ་བ་བཤད་མེད། ལགས་སོ། ཕྱོགས་རིས་དང་འབྲེལ་བ་བཤད་མེད། ཁོང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ག་འདྲས་ཡོད་ན་ཡང་དེ་འདྲས་དེ་འདྲས་ཡོད་རེད། དེ་འདྲས་དེ་འདྲས་འདུག་ཟེར། དེ་འདྲས་དེ་འདྲས་དེ་འདྲས་བྱུང་ཤག་ཟེར། དེ་འདྲས་དེ་འདྲས་ཀྱི་དུས་མཚམས་ནས་འདྲ་རེད་ལབ་ཀྱང་དེ་འདྲས་དེ་འདྲས་བྱུང་ཤག་ཟེར་ངས་བཤད་པ་ཡིན། ངོ་མ་རེད་ཨ་ཡ། 老师 ས། 内容讲一遍 ས། 我们没听到 ས། དེ་འདྲ་པོ་ཅིག་ཆགས་ཡོང་གི་འདུག་དེ་གི་རྙོག་དྲ་མང་པོ་ཅིག་བཟོ་ཡོང་གི་འདུག་བ། མི་རིགས་ཀྱི་ནང་ལོགས་ལ་མཐུན་སྒྲིལ་ལ་རྙོག་དྲ་ཅིག་ཆགས་ཡོང་གི་རེད། གཉིས་ནས་ག་རེ་རེད་ཟེར་དུས་ཆོས་ལུགས་ཀྱི་བར་དུ་གི་མཐུན་སྒྲིལ་ལ་ཅིག་གནོད་འཚེ་ཅིག་བཏང་འགྲོ་གི་རེད། ད་ང་ཚོ་ཅིག་ནམ་རྒྱུན་ཅིག་བཤད་བསྡད་ཀྱི་འདུག་བ། ཁྱེད་ཚོ་གི་ཆོས་ལུགས་ཡིན་ན་ཅིག་ཁྱེད་ཚོ་གི་དཀྲུག་འགྲོ་གི་འདུག་ཆོས་ལུགས་ཡིན་ན་ཅིག་ཁྱེད་ཀྱི་ཆོས་ལུགས་ཡིན་ན་ཅིག་དཀྲུག་འགྲོ་གི་འདུག་ཆོས་ལུགས་ལ་ཡིན་ན་ཅིག་བཤད་ཀྱི་འདུག་ཆོས་ལུགས་ཀྱི་ནང་ལོགས་ལ་དམ་ཚིག་ཟེར་ཡ་དེ་ཚོ་ཞེ་པོ་ཡིན་ཟེར་གི་ཡོད་མ་རེད། བླ་སློབ་ཀྱི་དམ་ཚིག་ཟེར་ཡ་ད་དེ་ཚོ་གི་གྲས་དེ་ཞེ་པོ་ཡིན་ཟེར་གི་ཡོད་མ་རེད། ད་དེའི་བར་མཚམས་ནས་རྡོ་རྗེ་ཤུགས་ལྡན་སྐོར་དེ་ལ་སླེབས་ཡོང་དུས་བླ་སློབ་ཀྱི་དམ་ཚིག་ཉམས་འགྲོ་གི་རེད། ཚང་མ་ལ་ཉམས་འགྲོ་གི་འདུག་བ། མི་རིགས་ཀྱི་འདུ་ཤེས་བོར་འགྲོ་གི་འདུག་བླ་སློབ་ཀྱི་འདུ་ཤེས་ཉམས་འགྲོ་གི་འདུག་ཆོས་གྲོགས་ཀྱི་འདུ་ཤེས་བོར་འགྲོ་གི་འདུག་བསད་རེས་བཏང་གི་འདུག་གཏུབ་རེས་བཏང་གི་འདུག་འདི་གི་བར་མཚམས་ནས་མི་དང་མི་གི་བར་དུ་ལ་རྣམ་རྟོག་ཤར་རེས་བྱས་བསྡད་ཀྱི་འདུག་རྣམ་རྟོག་ཡིན་ན་ཅིག་ཆོས་ལུགས་དེ་རྣམ་རྟོག་སེལ་ཡ་རེད་ལ་མ་རེད། མ་རེད། མི་རིགས་ཕན་ཚུན་ཅིག་ཆོས་ལུགས་ཅིག་ཁོ་རྣམ་རྟོག་སེལ་ཡ། སྒྲིམ་བྱས་བསྡད་མཁན་གྱི་ཅིག་ཤེས་ཅིག་ཆེན་མོ་ཅིག་ཐུབ་ན་ནི་ཡག་པོ་ཅིག་ཡོད་རེད། མ་གཞི་དེ་འདི་ག་ཟེར་མི་ཅིག་གིས་བཤད་རྒྱུ་ཅིག་བྱས་པ་སོང་ན་ཆོས་ལུགས་ཕན་ཚུན་ལ་ཅིག་ད་མང་པོ་ཅིག་བགྲོ་གླེང་ཅིག་བྱེད་ག་བྱེད་ག་བྱས་སོང་ན་ཕན་ཚུན་བདེ་ཐོག་ཡོད་རེད་པས་ཆེན་པོ། ད་ད་ག་ཟེར་མི་གིས་བཤད་ཟེར་ན་ད་ལྟ་རྙོག་དྲ་དེ་ཚོ་ཚང་མ་ལོ་ཆེན་པོ་གིས་བསླངས་ཡོང་གི་རེད། ཡིན་ན་ཡང་ད་ག་ཟེར་མི་དེ་ཚོ་གི་ངོ་ཐོག་ནས་ཚིག་བཏང་དུས་ཙམ་པ་ལ་ད་ག་ཟེར་མི་ཟེར་ཡ་ཟེར་ཡོད་མ་རེད། སོ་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 ལ་རིན་ཐང་ཅིག་དགོས་རེད། མ་གཞི་ངའི་ངོ་ཐོག་ནས་ད་ལྟ་ཅིག་འདྲ་རེད་ཟེར་མཁན་དེ་ཚོ་ཅིག་ཆེན་པོ་ཡིན་པ་ཅིག་འདུ་ཤེས་བཞག་གི་མེད་ད། ཆབ་སྲིད་པ་ཅིག་ཡིན་པ་ཅིག་མ་གཞི། རེད་ཡ་རེད་རེད་ཡ། ད་ག་ཟེར་མི་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ད་ག་ཟེར་མི་ཟེར་ནས་ལབ་ང་ལ་མཚོན་ན་ངས་ནམ་རྒྱུན་ནས་ལབ་གི་ཡོད། མི་ལ་ལས་ང་རང་ཡག་ཅིག་ཟེར་གི་རེད། མི་ལ་ལས་ང་རང་སྡུག་ཅིག་ཟེར་གི་རེད། ང་ཡག་ན་ཆོག་ལ་སྡུག་ཀྱང་རུང་གི་རེད། རང་ལ་མཚོན་ན་རང་གི་རིན་ཐང་ཡོད་ཟེར། རེད་རེད་རེད་ད། ངའི་ངོ་ཐོག་ནས་ང་རང་གི་རིན་ཐང་གི་ལྟ་བ་ནས་བཤད་ཡོང་གི་རེད། དེ་གི་བར་མཚམས་ནས་མི་ཁ་ཤས་ལ་ཕན་པ་ཐོབ་འགྲོ་གི་རེད། སྤྱི་ཚོགས་ཀྱི་སྒང་ལ་ཡིན་ནའི་ག་ལ་གང་འཚམ་གྱི་ངས་དེ་ང་མི་ཆེན་པོ་དེ་ག་གེ་མ་རེད། ད་ང་རང་གི་ངོ་ཐོག་ནས་ང་རང་གི་རིན་ཐང་གི་ལྟ་བ་འདྲ་བོ་ཅིག་དང་དེ་ནས་མ་ལ་ཅིག་གླེང་ཡོང་དུས་བརྒྱུད་རིམ་གྱི་ནང་ལོགས་ལ་དྲ་བ་རེད། ད་ལྟ་དེ་འཛམ་གླིང་དྲ་རྒྱ་གི་དུས་རབས་ཆགས་ཚར་བ་རེད། དེ་གི་བར་མཚམས་ནས་མི་མང་པོ་ཅིག་གིས་ཉན་ཡག་རག་གི་རེད། གོ་ཡག་རག་གི་རེད། ཐོས་ཡག་རག་གི་རེད། འདི་གི་བར་མཚམས་ནས་མི་མང་པོ་ཅིག་ལ་ག་རེ་རེད་ཟེར་དུས་ཙམ་པ་ལ་བློ་སྐྱེད་གསར་པ་ཅིག་དང་ཅིག་ཕན་པ་ཅིག་ཐོབ་ཡོང་གི་རེད། མི་མང་པོ་ཅིག་ལ་ཕོག་ཐུག་ཡང་འགྲོ་འགྲོ་གི་རེད། ཚང་མ་ལོག་གི་ཅིག་བློ་ངོར་ཤོང་པའི་གི་སྐད་ཆ་ཅིག་ནི་ངས་བཤད་ཐུབ་ཀྱི་མ་རེད། ཐམས་ཅད་བཀུར་བ་ག་རེ་ཟ་རྒྱལ་བ་ཉིད་ཀྱང་མི་འབྱུང་ཟེར་ཡ་ཞུ་བ་དེ་ནང་བཞིན་ཐམས་ཅད་ཀྱི་བློ་ལ་ཤོང་པ་ཅིག་སུ་གང་ཅིག་གི་ཆེན་པོ་སུ་རེད་ཟེར་ནས་ལབ་ཀྱི་ཡོད་མ་རེད། ལགས་སོ་གི། ད་བར་དུ་བྱུང་མྱོང་ཡོད་མ་རེད། ཆེན་པོ་རེད་ཟེར་ཤཱཀྱ་ཐུབ་པ་ཆེན་པོ་ཞེ་པོ་ཅིག་རེད་ལབ་ཀྱི་ཡོད་རེད་དེ། ད་ཐམས་ཅད་བཀུར་བ་ཅིག་ཡོད་མ་རེད་ད། འཛམ་བུ་གླིང་གི་མི་གྲངས་དུང་ཕྱུར་70་ཙམ་ཅིག་ནང་ལོགས་ལ་དུང་ཕྱུར་ཨ་ནི་བཅུ་གྲངས་ཅིག་རེད་བ། རེད་ཡ། འདི་རེད། འདི་གི་བར་མཚམས་ནས་ང་གཉིས་ཀྱི་བར་དུ་ལ་བྱས་ན་དེ་ཤཱཀྱ་ཐུབ་པ་ཆེ་གི་རེད་དེ། ད་ཡིན་ན་ཡང་ང་ཚོ་གི་བར་དུ་ལ་རྩིས་བཏང་སོང་ན་ཡང་ངའི་གི་སྐད་ཆ་དེ་མི་གྲངས་དཔེར་ཆ་བཞག་ན་ཕྱི་ལོགས་ཀྱི་དྲ་རྒྱ་དེ་ཚོ་གི་ནང་ལོགས་ལ་བཞག་ཡོང་བསྡད་དུས་ཙམ་པ་ལ། སྐར་མ་3་གྱི་ནང་ལོགས་ལ་མི་80000་གིས་མཐོང་གི་འདུག་ཟེར་གི་འདུག་ལྟ་གི་འདུག་ཟེར་གི་འདུག་དེ་ཡིན་དུས་མི་80000་གིས་ང་ལྟ་གི་ཡོད་རེད། ངའི་སྐད་ཆ་དེ་ཉན་གི་ཡོད་རེད་ལེ། རེད་ཡ་རྒན་རེད་རེད་ཡ། དེ་དེ་གི་རིན་ཐང་ཅིག་ཡོད་རེད་མ་གཞི་ཡང་དེ་ལ་དཔག་པའི་ངས་འཛམ་བུ་གླིང་གི་མི་གིས་ངའི་གི་འདི་ཉན་གི་རེད་ཟེར་ཡ་འདྲ་བོ། བོད་པ་ཆ་ཚང་གིས་ངའི་འདི་ཉན་གི་རེད་ཟེར་ཡ་འདྲ་བོ་ཡོང་གི་མ་རེད་དེ། ད་ཡིན་ན་ཡང་ག་ལ་གང་འཚམ་གྱི་ང་ལ་མཚོན་ན་ང་རང་གི་རིན་ཐང་ཅིག་ཡོད་རེད་བ། འདི་ལམ་ཁ་ནས་ཕན་པ་ཅིག་ཡང་ཐོབ་འགྲོ་གི་ཡོད་རེད། ག་པར་བཏང་ད་འདུག་རྒན་གྱིས་ད་ཁྱེད་ལོ་ཆོས་གསུམ་ད་ག་པར་བཏང་ད་འདུག་ཡིན་ན་དེ་ཚོགས་པ་དེ་ནི་ཅིག་བརྗོད་རོགས་མ་ཚད་པར་ཁ་སང་ད་ལྟ་ལ་ཡ་དེ་སྒོར་མོ་50་ལྟ་བུ་དེ་དང་150་ལྟ་བུ་དེ་ནི་ཅིག་ང་ལ་ཅིག་བསྐུར་རོགས། ལགས་སོ་རྒན་ལགས། ལགས་སོ་ལགས་སོ་ལགས། འདུག་སེ་རེད་ལ། ང་ཚོ་གིས་སོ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 ་ལ་རིན་ཐང་མེད་པ་བཟོས་བཞག་ཡ་དེ་ག་རེ་བཟོ། བྲན་གཡོག་གི་འདུ་ཤེས་དེ་ད་དུང་བོར་ཐུབ་ཀྱི་མི་འདུག་བ། ཨོ་ཟེར་དེ་བསམ་གྱིས་མ་ཁྱབ་པ་རེད་ད། དེ་ལ་བཤད་ཉན་གྱི་མ་རེད་ད། དེ་ག་ཅིག་བྱས་བཞག་ན་ཐམས་ཅད་འགྲིག་པ་རེད་ད་ཟེར་ཡ། དེའི་འདུ་ཤེས་དེ་བྲན་གཡོག་གི་འདུ་ཤེས་རེད། སྔར་ལོ་ངོ་1300་ལྷག་ཙམ་གྱི་ནང་ལོགས་ཀྱི་བྲན་གཡོག་གི་འདུ་ཤེས་དེ་ད་དུང་བོར་མ་ཐུབ་པ་རེད་བ། རེད་ཡ། སོ་སོས་སོ་སོ་བྲན་གཡོག་གི་འདུ་ཤེས་དེ་ད་དུང་བཞག་ཡོང་རྗེས་ད་ལྟ་བྲན་གཡོག་ལམ་ལུགས་གཏོང་ཚར་བ་རེད་དེ། ད་དུང་བྲན་གཡོག་གི་ལམ་འདུ་ཤེས་དེ་བཞག་ཡོང་ན་སོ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 ་ལ་བཞག་རྒྱུ་འདྲ་བོ་ཞིག་རེད་བ། ཨ་རེད། རེད་ཡ། ང་ཚོ་གི་ངའི་ངོ་ཐོག་ནས་རྩིས་བཏང་ན་བྲན་གཡོག་གི་འདུ་ཤེས་དེ་ཚོ་བོར་ཚར་བ་ཡིན་ཟེར། ང་རང་གི་ངོ་ཐོག་ནས་རྩིས་བཏང་ན་ཅིག་ཞེ་པོ་ཅིག་རེད་ཟེར་བསམ་གྱིས་མ་ཁྱབ་པ་དང་དེ་ཚོ་གི་གྲས་དེ་ཚོ་རྣ་བ་ཁྱེར་བཏང་གི་མེད། ཡིན་ཟེར་ཡ། ཡིན་གདམས་པ་ཟེར། རེད་ཡ། 你是什么？ གདམས་པ་ཟེར་རེད། འདི་ཡིན་ང་ཚོ་ད་ལྟ་ཅིག་ཅི་ཡང་མི་སྨྲ་བའི་ལྟ་བ་ཟེར་འདྲ་བོ་དེ་ཚོ། གྲོགས་པོ་ལགས་ད་བྲན་གཡོག་ཟེར་ག་འདྲ་ཅིག་མིན་ཟེར་ག་བྲན་དང་གཡོག་པོ་གཉིས། བྲན་གཡོག་ཟེར་ཡ་དེ་ག་རེ་རེད་ཟེར་དུས་གཞན་གྱིས་བཀོལ་སྤྱོད་བྱེད་ཡ་གི་ལག་ཆ་རེད། སོ་སོ་ལ་སྒེར་ཚུགས་ཀྱི་བསམ་བློ་བཏང་ཡ་མེད་པ། སོ་སོ་ལ་སྒེར་ཚུགས་ཀྱི་ལས་ཀ་ལས་ཡ་མེད་པ། སོ་སོ་ག་རེ་ལས་སྙིང་བྲོ་ནས་སྒེར་ཚུགས་ཀྱི་ལས་ཀ་དེ་ཚོ་ལས་མ་ཆོག་པ་དེ་ཚོ་གི་རིགས་དེ་བྲན་གཡོག་རེད། དེ་འདུ་ཤེས་དེ། ཨོ་ཟེར་ཉལ་སྐད་འབྱུང་གི་མ་རེད་ད་ཟེར། ད་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ག་ཅིག་ཆ་ཚང་ཤེས་ཀྱི་རེད། དེ་ལས་ལྷག་ག་ཅིག་ཡོད་མ་རེད་ཟེར་ཡ་ད་དེ་ཚོ་གི་རིགས་དེ་བྲན་གཡོག་གི་འདུ་ཤེས་རེད། ང་ཡིན་ན་ག་རེ་ཡིན་ན་ལས་ཚང་མ་ལ་བརྟག་དཔྱད་བྱེད་ཁག་པོ་ཡོད། ལགས་སོ། ཁྱེད་རང་གི་ཕ་མ་ང་དང་དེ་ནས་བསླབ་བྱ་ལ་སོགས་པ་བྱས་དང་ཁྱེད་རང་གི་དེ་ལས་མ་འདོད་བཞིན་དུ་དེ་ཞར་ལ་དེ་བྱས་ན་བྲན་གཡོག་འདྲ་ཕ་མའི་བྲན་གཡོག་འདྲ་པོ་ཅིག་ཆགས་འགྲོ་གི་ཆགས་འགྲོ་རེད་པས། ཕ་མའི་བྲན་གཡོག་གལ་ཆེ་གི་མ་རེད། ད་ཕ་མ་གི་ཡིན་ན་ཕ་མ་གི་སློབ་གསོ་ཡོད་ནའི་ལས་ཀ་ངའི་ངོ་ཐོག་ནས་རྩིས་བཏང་ན་ཕ་མ་གི་ཡིན་ནའི་ལས་ཀ་དངོས་གནས་དྲང་གནས་དེ་ན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བྱིས་པའི་ངག་ཡང་ཉན་འོས་ལ་མིན་ཏེ་རྒྱལ་བའི་བཀའ་ཡང་བོར་ཟེར་བྱས་སོ་སོ་གི་བརྟག་དཔྱད་བྱེད་བྱེད་གཡུག་བཞག་དགོས། ད་ཕ་མ་གི་སློབ་གསོ་ཡིན་ནའི་ལས་ཀ་མ་འགྲིག་པ་གི་ཆ་བཞག་ན་ཕ་མ་གི་ག་རེ་བྱས་ཟེར་ན་བྱེད་ཀྱི་མེད། ད་མི་ལ་རས་པ་ནང་བཞིན་མི་བསད་ག་རྒྱུགས་ཟེར་ན་ཨ་མ་གི་མི་བསད་ག་རྒྱུགས་ཟེར་ན་རྒྱུགས་འགྲོ་མཁན་དེ་འདྲ་མེད། ད་ང་ཡིན་ན། ཨ་མ་གིས་མི་བསད་ག་རྒྱུགས་ཟེར་ན་ག་རེ་ཡིན་དོན་དག་བསད་དགོས་རེད་པས། ཨོ་ཟེར་ཨ་ནི་ག་འདྲ་ག་འདྲ་རེད་པས། བསད་ན་ང་ཚོ་ལ་ཁེ་ཕན་ག་རེ་ཐོབ་ཀྱི་ཡོད་མེད། ཨོ་འདི་གི་བར་མཚམས་ནས་བསད་ན་ང་ལ་གྱོང་ཁ་ག་རེ་རག་གི་མེད་འདུག་ཆ་ཚང་བརྟག་དཔྱད་བྱས་བྱས་ཨ་ནི་འདི་གི་ལམ་ཁ་ནས་རྒྱུག་བསྡད་ཀྱི་ཡོད་མ་གཞི་ཕ་མ་གི་རྗེས་ཤུལ་ཟེར་ཚད་ཚང་མ་རྒྱུག་གི་མེད། ཨོ་ཕ་མ་གིས་བུ་ཕྲུག་ལ་སློབ་གསོ་བཏང་ཆོག་གི་རེད། མི་གིས་སྤྱི་ཚོགས་ལ་དཔྱད་བརྗོད་བྱས་ཆོག་གི་རེད། དེ་བྲན་གཡོག་གི་འདུ་ཤེས་ཟེར་མཁན་མ་རེད། བྲན་དང་གཡོག་པོ་གཉིས་འདི་ག་རེ་མགོ་གང་ནས་ག་རེ་བཤད་བཤད་འོག་ནས་ཨ་ནི་ཅི་བཤད་ཡ་མེད་བསྡད་པ་ཞིག་མོད། ཁྱེད་རང་གི་རང་ལུས་རང་དབང་ཡོད་མ་རེད། རང་གི་རིག་པ་ལ་རང་གི་བདག་པོ་རྒྱག་ཡོད་མ་རེད། ག་རེ་རེད་ཟེར་དུས་བླ་མས་ཅི་གསུང་བཀའ་རེད། མཛུབ་མོ་གང་བཙུགས་ཤར་རེད། བླ་མ་གིས་ག་རེ་བཤད་ན་ལ་ཁྱོད་བཀའ་ཡིན་བསམ་བྱས་བྱས་སྒྲུབ་དགོས་རེད། ཨོ་མཛུབ་གུ་དེ་ནུབ་ལ་བཙུགས་བྱས་བྱས་གནམ་ལ་བཙུགས་བྱས་བྱས་འདི་ཤར་རེད་ཟེར་ན་ལ་ཡོང་ བླ་མས་གང་གསུངས་པ་དེ་བླ་མའི་བཀའ་རེད་དེ་དེ་འདྲ་ཞིག་གི་བ་ལ་ཡོང་ལོ་རྒྱུ་ འདི་རྐུབ་ལ་རྒྱུག་དགོས་ཡ་དེ་བྲན་གཡོག་གི་འདུ་ཤེས་འདྲ་པོ་ཅིག་ཆགས་ཡོང་གི་རེད། ད་ལྟ་དཔེར་ཆ་བཞག་ན་ང་ཚོ་ཡིན་ད་ལེགས་པར་བརྟགས་པའི་ང་ཡི་བཀའ་བླང་བར་བྱ་བའི་གུས་ཕྱག་མེད་དོ། སངས་རྒྱས་བཅོམ་ལྡན་འདས་གདུང་འདོན་ནས། བཅོམ་ལྡན་འདས་ཀྱིས་སྐད་ཆ་དེ་བཤད་པ་རེད་མཁན། བཅོམ་ལྡན་འདས་ཀྱིས་ག་རེ་རེད་ཟེར་དུས་བསྲེག་བཅད་བརྡར་བའི་གསེར་དགེ་སློང་དག་དང་མཁས་རྣམས་ཀྱིས་ཟེར་ཡ་དེ་དགེ་སློང་དག་ཟེར་དུས་ཙམ་པ་ལ་ཁོ་རང་གི་སློབ་མ་དག་དང་མཁས་པ་རྣམས་ཟེར་དུས་ཙམ་པ་ལ་ཁོ་རང་གི་བཀའ་ལ་བརྡར་ཤ་བཅད་བསྡད་མཁན་གྱི་ད་ལྟ་མུ་སྟེགས་པ་ཡིན་ན་འདྲ་ད་དེ་ཚོ་གི་སྒྲིག་ལ་བཤད་ཡོང་རྒྱུ་འདྲ་པོ་ཞིག་རེད་བ། ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་བར་གུས་ཕྱག་མེད་ཟེར། བཅོམ་ལྡན་འདས་ཀྱིས་དངོས་གནས་དྲང་གནས་བརྟག་དཔྱད་བྱེད་ཤོག་མ་གཞི་ཁྱེད་ཚོ་ཡིན་གཅིག་མིན་གཅིག་ང་ལ་གུས་བཀུར་བྱེད་མ་དགོས། གུས་བཀུར་བྱེད་ཡག་གི་ཆེད་དུ་བཤད་པ་མིན་ཟེར་གྱི་ཡོད་རེད་དེ། ད་ཡིན་ན་ཡང་བོད་བརྒྱུད་ཐུབ་པའི་གི་བསྟན་པ་ཟེར་ན་འདྲ་བོད་བརྒྱུད་ལྷ་ཆོས་ཀྱི་རིང་ལུགས་ཀྱི་ནང་ལོགས་ལ་བླ་མས་ཅི་གསུང་བཀའ་ཡིན། མཛུབ་མོ་གང་བཙུགས་ཤར་ཡིན་མ་གཞི་ཡིན་གཅིག་མིན་གཅིག་ཞེ་པོ་ཅིག་བརྟག་དཔྱད་ཟེར་ཡག་ཅིག་ཅིག་ཤེས་ཀྱི་རེད། ཡིན་ཡང་ག་རེ་ཟེར་བཤེས་གཉེན་བསྟེན་ཚུལ་གྱི་ལམ་ཁ་ནས་ང་ཚོ་དང་པོ་བླ་མ་བརྟག་ལ་མཁས་པ། བར་དུ་བླ་མ་བསྟེན་ལ་མཁས་པ། ཐ་མ་གདམས་ངག་ཞུ་ལ་མཁས་པ་ཟེར་ཡག་དེ་བཤད་ཡོང་གི་རེད་དེ། ད་ཡིན་ན་ཡང་བྱ་བ་ལས་ཀ་བརྩམས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཁོང་ཚོ་ཆབ་སྲིད་ཀྱི་ནང་ལོགས་ལ་ཡར་འཛུལ་ཏེ་ཡར་བཤད་ས་ཞིག་རང་ཡོད་མ་རེད། ཡར་བཤད་ན་ཁྱོད་གྲྭ་ལོག་པ་རེད་ཟེར་གི་རེད། ཁྱོད་དམ་ཉམས་པ་རེད་ཟེར་གི་རེད། ཁྱོད་འདི་ནས་མར་ལ་ཏག་ཏག་བསྡད་ཀྱི་མི་འདུག་ཟེར་གི་རེད། དེ་རེད། བླ་མ་གི་སྐྱོན་འདྲ་པོ་འཇོག་ས་གི་ཁོར་ཡུག་དེ་བཞག་ཡོད་མ་རེད། དེ་ནས་བཞག་ཡོད་མ་རེད་ཟེར་དུས་ཙམ་པ་ལ་དང་པོ་ཐོག་མར་ཁྲི་སྲོང་གི་དུས་ཚོད་ལ་དགེ་སློང་རབ་བྱེད་ཀྱི་སྡེ་ཟེར་ན་ད་དགེ་འདུན་པའི་གི་སྡེ་དེ་བཙུགས་ཡོང་པ་རེད། དེ་དང་པོ་དེ་བཙུགས་ཡོང་དུས་ཙམ་པ་ལ་སྲས་པོ་ཅིག་མི་བདུན་ཟེར་སྤུ་གུ་བདུན་འདྲ་པོ་ཅིག་རབ་བྱུང་འདྲ་པོ་ཅིག་གྲུབ་ཡོང་དུས་རབ་བྱུང་གི་སྡེ་དེ་བརྟན་པོ་ཡོད་མེད་ལ་ལྟ་ཡོང་གི་རེད། འདི་གི་བར་མཚམས་ནས་འདི་ནས་མར་ལ་རིམ་པར་བྱུང་ཡོད་པའི་གི་ནང་ལོགས་ནས་མངའ་བདག་ཁྲི་རལ་པ་ཅན་གྱི་དུས་ཚོད་ནས་ཅིག་ཁྲིམས་ལུགས་ཅིག་གཏན་ལ་ཕབ་སྟེ་འདི་གི་བར་མཚམས་ནས་ཤཱཀྱ་ཐུབ་པ་དང་ངོ་ལོག་བྱུང་བ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི། རབ་ཏུ་བྱུང་བ་གཅིག་ལ་མི་ཁྱིམ་བདུན་གྱི་བྲན་གཡོག་གི་བདག་པོ་ལ་བསྐོས་པ་རེད་ལ་ནི་ཞིང་བདག་ཡོད་གྲལ་རིམ་གྱི་ནང་ལོགས་ལ་ཞིང་བདག་གི་ཨ་ནི་བདག་པོ་ཡང་ཆགས་པ་རེད། ནའོ་མི་ཁྱིམ་བདུན། དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་མཛུབ་མོ་བཙུགས་ན་མཛུབ་མོ་བཅད་ཡ། མིག་གི་ཨ་ནི་ཅིག་ལྟ་སྟངས་འདྲ་པོ་ཅིག་ཡག་པོ་མ་བྱུང་ན་མིག་འབྲས་འདོན་ཡ། ཁ་ནས་ཨ་ནི་ཁོང་ཚོས་གི་ཅིག་བཤད་སོང་ན་ལྕེ་འབར་ཡ། དེ་འདྲའི་འདྲ་པོ་གི་ཁྲིམས་ལུགས་འདྲ་པོ་ཅིག་གཏན་ལ་ཕབ་བྱས་ཀྱི་དེ་གི་བར་མཚམས་ནས་བྱས་ཀྱི་ཨ་ནི་དེ་ནས་མར་ལ་རྒྱུན་ཡོང་མ་རེད། ད་དེ་ནས་ང་ཚོ་དུས་རབས་13པའི་དུས། ཨ་ནི་དེ་ནས་མར་ལ་རྒྱུན་ཡོང་མ་རེད། ད་དེ་ནས་ང་ཚོ་དུས་རབས་13པའི་དུས། ཨ་ནི་དེ་ནས་མར་ལ་རྒྱུན། ད་རབ་བྱུང་གི་སྡེ་ལ་བརྟག་དཔྱད་བཏང་ཡ་དང་རབ་བྱུང་གི་སྡེ་ལ་ཡར་བཤད་ས་འདྲ་པོ་ཅིག་མེད་པ་དེ་དང་པོ་དེ་དེ་ནས་བཟོས་ཡོང་པ་རེད། དེ་གི་བར་མཚམས་ནས་སིལ་བུ་ཁ་འཐོར་གྱི་དུས་མཇུག་ལ་སླེབས་ཡོང་དུས་ཙམ་པ་ལ་དང་པོ་ཐོག་མ་དེ་ག་རེ་རེད་ཟེར་དུས་ཆོས་ལུགས་ཀྱི་སྡེ་དེ་བསྟན་པ་བསྐྱར་དར་ཟེར་ན་འདྲ་ད་དེ་འདྲའི་འདྲ་པོ་ཅིག་བྱུང་ཡོང་པ་རེད་དེ། ད་དེ་གི་བར་མཚམས་ནས་ཅིག་དུས་རབས་13པའི་གི་མཚམས་ལ་ཡར་སླེབས་ཡོང་པའི་གི་དུས་ཚོད་ལ་དུས་རབས་11གི་ནང་ལོགས་དང་12ཀྱི་ནང་ལོགས་ནས་རིམ་པར་དར་ཡོང་པ་རེད། དུས་རབས་13པའི་གི་ནང་ལོགས་ལ་ཡར་སླེབས་ཡོང་པའི་གི་ནང་ལོགས་ནས་ཨ་ནི་ཆོས་ལུགས་པ་དེ་དག་དེ་ག་རེ་རེད་ཟེར་དུས་ཆབ་སྲིད་ཀྱི་བདག་པོ་ལ་གྱུར་ཡོང་པ་རེད། དེ་ནི་སྐབས་སུ་ཆབ་སྲིད་ཀྱི་བདག་པོ་ལ་གྱུར་པ་རེད་མ་གཏོགས་ད་ལྟ་ང་ཚོ་ ད་ལྟ་གི་དུས་ཚོད་ལ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་བཤད་ཡག་གི་ནུས་པ་དེ་ཡོད་རེད། བཤད་ཡང་བཤད་ཀྱི་ཡོད་རེད། ཡིན་ན་ཡང་ཁ་ཤས་ཅིག་གིས་བཤད་ཉན་གྱི་མ་རེད། ད་དེ་བཤད་བསྡད་ཡ་དེ་སྔར་ཡོད་ཀྱི་ག་རེ་རེད་ཟེར་དུས་ཆོས་སྲིད་ཟུང་འབྲེལ་གྱི་སྲིད་དབང་གི་བྲན་གཡོག་བྱེད་ཡ་རྒྱུན་རིང་དྲགས་པའི་གི་རྐྱེན་གྱིས་ཨ་ནི་ད་ལྟ་ཡིན་ན་བཤད་ཆོག་གི་མ་རེད་བསམ་པའི་གི་འདུ་ཤེས་དེ་འཁྱེར་བསྡད་ཀྱི་ཡོད་རེད། འདི་ལ་ངས་བྲན་གཡོག་གི་འདུ་ཤེས་བོར་མི་འདུག་ཟེར་བཤད་ཀྱི་ཡོད་རེད། ད་ལྟ་བླ་མ་ཚོ་ལ་དེ་ལྟ་བུའི་བྲན་གཡོག་སློབ་མ་དང་དེ་ཚོ་ལ་བྲན་གཡོག་ལྟ་བུའི་འདུ་ཤེས་བཞག་ཐུབ་མཁན་ཡོད་མ་རེད་པ། ད་ལྟ་སློབ་མ་ལ་བཞག་ཟེར་ན་འདྲ་མི་མང་པོ་ཅིག་ལ་བྲན་གཡོག་གི་འདུ་ཤེས་འདུག་ཟེར་ལབ་ཀྱི་ཡོད་རེད། མ་གཞི་བླ་མ་གིས་ད་ལྟ་དེ་བ་ལ་བྲན་གཡོག་བཞག་རྒྱུ་ད་ལྟ་མི་སྒེར་རྒྱལ་ཁབ་ཆེན་མོ་གི་ནང་ལོགས་ལ་བཞག་ས་རྙེད་ཀྱི་མ་རེད་དེ། ད་ཡིན་ན་ཡང་ཕྱི་ལོགས་ལ་ད་ལྟ་ཡིན་ན་ལས་ཀའི་དགའ་ལྡན་ཕོ་བྲང་གི་བྲན་གཡོག་རྒྱུག་གི་ཏག་ཏག་ཅིག་ཡོད་རེད་བ། བཞག་བཞག་རེད། ཨའི་སིས་སི་བྲན་གཡོག་གི་འདུ་ཤེས་འདུག་ཟེར་ཁྱེད་རང་གིས་གསུངས་ནི་མ་རེད། གཉིད་ལོག་གི་ཚིག་ཀུན་གྱི་སྒོ་ནས་གསུངས་གནང་། ལོག་གི་མ་རེད་ཅེས་ཡར་སྐད་ཆ་བཤད་དེ། ལགས་སོ་ལགས་སོ། འཚམས་འདྲི་ཞུ། བྱས་ཙང་ངས་དེ་གི་ནང་ལོགས་ལ་ཁྱོད་བཤད་ཉན་གི་མ་རེད། ད་ཁྱོད་ཅིག་བྱེད་ཉན་གི་མ་རེད་ཟེར་མཁན་དེ་ཚོ་ལ་ག་རེ་བཤད་དགོས་རེད་ཟེར་དུས་ཁྱེད་ཚོ་ད་དུང་བྲན་གཡོག་གི་འདུ་ཤེས་བོར་མི་འདུག་ཟེར་གི་རེད། ཚང་མ་ལ་བོར་མི་འདུག་ཟེར་ངས་བཤད་ཡོད་མ་རེད་གི། དེ་མ་རེད། བཤད་ཆོག་གི་མ་རེད། བཤད་རུང་གི་མ་རེད་ཞེས་པ་དེ་ཁོ་རང་གི་གནས་ལུགས་དང་རྒྱུ་མཚན་མཐོང་པའི་སྒོ་ནས་བཤད་ལོག་གི་མ་རེད་ཞེས་ཁོ། གནས་ལུགས་དང་རྒྱུ་མཚན་མཐོང་པའི་གི་སྒོ་ཐོག་ནས་ཡིན་ན་དེ་ནས་གནས་ལུགས་དང་རྒྱུ་མཚན་བཤད་དགོས་རེད། གནས་ལུགས་ག་གི་གི་ཐོག་ནས་བཤད་རུང་གི་མ་རེད་པས། རྒྱུ་མཚན་ག་གི་གི་ཐོག་ནས་བཤད་རུང་གི་མ་རེད་པས། དེ་ནས་མ་ལ་བཤད་དགོས་གི་རེད། དེ་བཤད་ཡ་ཡོད་མ་རེད། བཤད་རུང་གི་མ་རེད། དེ་བཤད་ཡ་མེད་ཡ་ག་རེ་རེད། བོད་ནང་ཚ་མ་སྲིད་དགོན་པ་ཙམ་གཅིག་གི་དྲག་ཡ་ཡོད་མ་རེད་ད་ཟེར་ཡ་འདྲ་པོ་ཅིག་ལབ་བྱས། ཁྱོད་མི་ནག་རེད་བ་ཟེར། མི་ནག་པོ་རེད་བ་ཟེར། ད་མི་ནག་རེད་བ་ཟེར། མི་ནག་ཅིག་གི་རྦད་དེ་རབ་བྱུང་ལ་དེ་འདྲ་བཤད་ཉན་གི་མ་རེད་ད་ཟེར་ཅིག་དེ་ཚོ་དམྱལ་བའི་གི་འཇིགས་སྐུལ་དང་ཤིན་ཏུ་བསླུ་བྲིད་ཤུགས་ཆེ་དྲགས་པའི་གི་སྐྱོན་རེད། ད་དེ་དེ་འདྲ་བཤད་རུང་གི་མ་རེད། ཁྱེད་རང་དྲན་བཤད་པ་དེ་ཚོ་ཚང་མ་བྲན་གཡོག་གི་འདུ་ཤེས་དང་བྲན་གཡོག་གི་ལམ་ལུགས་ལ་ནི་ད་ཚོ་སྐད་ཆ་བཤད་དེ་ཧ་ཅང་གི་ཐལ་དྲགས་པའི་སྐད་ཆ་འདྲ་པོ་ཅིག་རེད་དྲན་གི། ལགས་སོ་ལགས། ག་འདྲས་ཟེར་ན་ཁོ་ཚོ་གི་གནས་ལུགས་མཐོང་མཁན་ཡོད་རེད། མི་མཐོང་མཁན་ཡོད་རེད། ད་ཁ་ཤས་དེ་འདྲའི་བྲན་གཡོག་གི་ལམ་ལུགས་ལ་གནས་བསྡད་མཁན་ཡོད་གི། ཨ་ནི་བྲན་གཡོག་གི་ལམ་ལུགས་ལ་གནས་བསྡད་རྒྱུ་དེ་ལ་བཤད་དགོས་རེད། མ་གཞི་དེ་བཤད་མ་ཉན་ཡག་གི་རྒྱུ་མཚན་དེ་དཔེར་ཆ་བཞག་ན་ཨོ་ཟེར་ངས་དེ་ནས་མ་ལ་ཅིག་བླ་མ་ཅིག་ལ་བཤད་ཡོང་དགོས་དུས་ཙམ་པ་དེ་བཤད་རུང་གི་མ་རེད། མ་བཤད་མ་རུང་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར། ཁོ་རང་གི་བྱ་བ་ལས་ཀ་དེ་དེ་བྱས་ཡོད་མ་རེད། ད་དེ་དེ་བྱས་ཡོད་མ་རེད་ཟེར་དེ་རྒྱུ་མཚན་དེ་བཤད་མཁན་མི་དེ་ངས་བྲན་གཡོག་རེད་བཤད་གི་མེད། ཁོང་ཚོ་གི་གནས་ལུགས་མཐོང་བསྡད་ཡོད། ཡིན་ན་ཡང་བཤད་ཉན་གི་མ་རེད་ད་ཟེར། ག་རེ་རེད་ཟེར། ཨོ་ཟེར་ཁྱོད་མི་ནག་རེད་བ་ཟེར། རྦད་དེ་གནམ་ས་མ་སྲིད་དགོན་པ་ཙམ་ཞིག་གཞན་དང་མ་འདྲ་རེད་ད་ཟེར་ཡག་གི་འདུ་ཤེས་ཞུ་བ། སྐལ་ལྡན་སེམས་འགྲུབ། ཨའོ། ད་རྒན་ཁྱེད་རང་གིས་ད་ལྟའི་བཀའ་མོལ་དུ་གསུང་ཡས་དེ་ག་རེ་སྔོན་མའི་སྐད་ཆ་ཅིག་མེད་པས། གང་ལྟར་སྤྱི་ཚོགས་རིང་ལུགས་དང་བྲན་གཡོག་རིང་ལུགས་ཟེར་མཁན་ཅིག་དེ་མེད་འགྲོ་རེད་པས། སྤྱི་ཚོགས་རིང་ལུགས་དང་བྲན་གཡོག་རིང་ལུགས་ཟེར་ན་རྙིང་མའི་སྐད་ཆ་ཡིན་ན་ཅི། དེ་ཚོ་དུས་རབས་གསར་པ་གི་སྐད་ཆ། དེ་ལྟར་སྔ་མ་སྔ་མ་དེ་ཡོད་རེད་པ། སྤྱི་ཚོགས་རིང་ལུགས་དང་བྲན་གཡོག་རིང་ལུགས་ཟེར་མཁན་ཅིག་སྤྱི་ཚོགས་རིང་ལུགས་ཟེར་སྔ་མ་ག་རེ། སྤྱི་ཚོགས་རིང་ལུགས་དང་བྲན་གཡོག་རིང་ལུགས་སྔོན་མ་ག་པར་ཡོད་རེད། ཡོད་རེད། སྔོན་མ་བྱས་ན་བྲན་གཡོག་རིང་ལུགས་དང་དེ་དེང་སང་བྱས་ན་སྤྱི་ཚོགས་རིང་ལུགས་མ་རེད། རེད་པས། ད་ལྟ་ཁྱེད་རང་ཆབ་སྲིད་ཀྱི་དྲིལ་བསྒྲགས་པ་ནང་ག་ཐེ་ཞུ་ད་དེའི་བར་རུ་ནས་བཤད་ཐུབ་ཀྱི་རེད། ངས་ད་ལྟ་ཆབ་སྲིད་དང་འབྲེལ་བའི་ཐོག་ནས་བཤད་ཀྱི་མེད། ད་དྲིལ་བསྒྲགས་ནང་ག་ཐེ་དུས་ཙམ་པ་འོ་དེ་ལབ་དགོས་རེད། ངས་ཆབ་སྲིད་གང་སྐད་བཤད་མེད། ཆབ་སྲིད་གང་སྐད་བཤད་མེད། སྔ་མ་འོ་ན་སྐད་ཅིག་འདྲ་འདུག་སྤྱི་ཚོགས་རིང་ལུགས་དང་བྲན་གཡོག་རིང་ལུགས་ཟེར་མཁན། དེ་ཆབ་སྲིད་དང་འབྲེལ་བའི་གི་དྲིལ་བསྒྲགས་ཀྱི་སྐད་ཆ་རེད་ཟེར་གྱི། སྤྱི་ཚོགས་དང་འབྲེལ་བའི་དྲིལ་བསྒྲགས་ཀྱི་རིང་ལུགས་དེ། ཆབ་སྲིད་ཀྱི་དྲིལ་བསྒྲགས་པའི་གི་ད་ལྟ་སྐད་ཆ་བཤད་སྟངས་རེད་ལ། ལགས་སོ། བཀའ་དྲིན་ཆེ། ད་དེ་ཚོ་ཞིབ་བཤད་ན་ང་ཚོ་ལ་ཡང་ཆོག་མ་རེད། ད་ལྟ་དེ་ནི་མ་རེད། ད་མར་ཁེ་སི་རིང་ལུགས་དང་མའོ་ཙེ་ཏུང་གི་དགོངས་པ་ཟེར་ཤེས་ཡོད་རེད་ད་ལྟ། རེད་རེད། མར་ཁེ་སི་གི་ད་ལྟ་ལེ་ཉིན་གྱི་ལྷ་མེད་སྨྲ་བའི་གི་མར་ཁེ་སི་གི་རིང་ལུགས་དང་ད་ལྟ་ལེ་ཉིན་གྱི་རེད་བ། ཨེན་ཀེ་སི་གི་ལམ་ལུགས་དང་ལེ་ཉིན་གྱི་ད་ལྟ་ལྷ་མེད་སྨྲ་བའི་གི་ལྟ་གྲུབ་ཟེར་ཡ་ད་དེ་ཚོ་གི་སྐོར་རེད། རེད། ད་ལྟ་སི་ཏཱ་ལི་དང་སི་ཏཱ་ལི་གི་ད་ལྟ་སྤྱི་ཚོགས་རིང་ལུགས་ཀྱི་དགོངས་པ། ད་གས་ང་ཚོས་འོག་རང་སྐད་ཆ་དྲིས་ཡོད་གས། ལྕགས་པོ་འདི་བྱེད་ཀྱི་འདུག་ག་ཅིག་དགེ་བཤེས་ལྷ་རམས་དང་གར་ས་དགེ་བཤེས་གར་ས་ཅིག་བཏང་ཉེ་འདུག་ད་ད་ཚོ་ག་འདྲས་རེད། དེ་ཚོ་སློབ་མེད། ད་ང་ཚོ་འབུམ་རམས་པ་དང་博士ཟེར་ཡ་དང硕士ཟེར་ཡ་དང་དེ་འདྲས་འདུག་ག་དེ་ཚོ་ནང་བཞིན་རེད། ཆོས་ལུགས་ཁོང་ཚོའི་གི་ནང་ལོགས་ལ་ཅིག་གོ་མིང་འདྲ་པོ་ཞིག་རེད། ཆོས་ལུགས་ཀྱི། འབུམ་རམས་པ་ཟེར་དེ་ཚོ་ཡ་ཐུ་ཐེ་པ་ཚོ་འདྲ། ད་རེས་དགེ་བཤེས་རྒན་ཁག་གཉིས་ཟེར་འདུག་དགེ་བཤེས་ལྷ་རམས་དང་གར་ས་ད་ཅིག་ཟེར་ཉེ་འདུག་ཁོང་ལ་དཔེ་འདྲ་རོ་ཁྲི་སྲོང་ལྡེ་བཙན་གྱི་དགོངས་ག་རེ་འདུག་དགེ་བཤེས་ལྷ་རམས་དང་དེ་ནས་དགེ་བཤེས་གར་ས་ཅིག་ཟེར་ཉེ་འདུག་སློབ་གནས་འདྲ་བོ་ཡིན་གྱི་རེད་ལ། ལྷ་རམས་དང་མཐོ་རམས་ཟེར་ག་ཡོད་རེད། མཐོ་རམས་དང་ལྷ་རམས་ཟེར་ཡ་དེ་ཚོ་ལྷ་རམས་པ་ཟེར་ཡ་དེ་སྔོན་མ་བྱས་ན་ད་ཚོ་ལྷ་ཇོ་བོའི་གི་མདུན་ལ་ཨ་ནི་དམ་བཅའ་འདྲ་པོ་བཞེས་བསྡད་རྒྱུ་དེ་ལ་ལྷ་རམས་པ་ཟེར་གྱི་ཡོད་ས་རེད། ལགས་སོ་གས། འདི་ཚོ་སློབ་གནས་རེད། ང་ཚོ་གི་ད་ལྟ་འབུམ་རམས་པ་ཟེར་ཡ་ད་ཅིག་འདུག་བ། སྤྱི་ཚོགས་ཀྱི་སློབ་གྲྭའི་ནང་ལ། 博士ཟེར་ཡ་དེ་ཚོ། 硕士ཟེར་ཡ་དེ་ཚོ་ད་ཅིག་འདུག་བ། དེ་ཚོ་ནང་བཞིན་སློབ་གནས། ལགས་སོ་གས། ཆོས་ལུགས་པའི་གི་ཁོ་རའི་གི་ཡང་ན་ལོ་སློབ་གནས་ཀྱི་ཚད་གཞི་གཞི་བཞག་འདྲ་བོ་ཅིག་དེ་གི་བར་རུ་ནས་ཡང་དམ་བཅའ་འདྲ་བོ་ལེན་ཡ་ད་དེ་ཚོ་གི་བར་རུ་ལས་ཅིག་ཡོད་རེད་བ། ཨ་ནི་བཀའ་བརྒྱུད་པའི་ནང་ལོགས་ལ་ཡང་དགེ་བཤེས་ཟེར་གྱི་གོ་མ་རེད། ཡང་མཁན་པོ་བཞག་ན་འགྲིག་གོ་རེད། ལགས་སོ་གས། དགེ་བཤེས་འདི་ས་སྐྱ་དང་ད་ལྟ་བོན་པོ་ལ་ཡོད་རེད་བ། བོན་པོ་ལ་ཡོད་རེད། ཨ་ནི་དགེ་ལུགས་པ་ལ་ཡོད་རེད་བ། བོན་པོ་ལ་དགེ་བཤེས་ཡོད་རེད་པས། ཡོད་རེད་ཡོད་རེད་ལ། དགེ་བཤེས་གངས་སེང་། ཁབ་སོ་སོ་གྱི་ཡོད་རེད་བ། སྤུ་སོ་སོ་ཤོར་ང་སྐད་འཕྲིན་ནས་ཆ་ཚང་ཡོད། སྤུ་སོ་བྱེད། ཡེ་ཤེས་གངས་སེང་ལགས་སེ། གངས་སེང་ཁ་སང་དོ་ག་རེ་ཅིག་སླེབས་ཏེ་ཤག་དོ་གངས་སེང་སྐད་འཕྲིན་འདི་དོ་ཞིག་ད་སྙིང་མི་འདུག་གངས་སེང་ཟེར་མཁན་ཡོད་འགྲོ། ཡེ་ཤེས་གངས་སེང་ཟེར་མཁན་ཡོད་འགྲོ། ཡེ་ཤེས་གངས་སེང་ཟེར་མཁན་ཡོད་རེད། ད་ཁོ་རང་དཔལ་འབྱོར་ཡིན་ག་འདྲ། ཡོད་རེད་ད་ཡེ་ཤེས་གངས་སེང་། དྲ་རྒྱ་གི་ལམ་ཁ་ནས་སྐད་ཚ་པོ་བོ་བྱོས་རེད་ད། ཡེ་ཤེས་གངས་སེང་ཟེར་མཁན་ཡོད་འགྲོ། གངས་སེང་ཡོད་རེད། དགེ་བཤེས་གངས་སེང་། སྐད་བསྟན་འཛིན་བསམ་གྲུབ། ཨོ། དེ་ནས་ཡིན་ད་ང་མང་པོ་ཞེ་དྲག་བཤད་མེད་དེ་གཅིག་དགེ་བསྐོས་ཟེར་མཁན་དེ་ག་འདྲས་ཡོང་གི་ཡོད་རེད། གོམ་པ་སྤོས་ཡོང་མི་འགྲོ། གོམ་པ་ཅི་བྱས། དེ་གངས་སེང་གི་སྐད་འཕྲིན་སྐོར་ང་ཡོད་དེ། ད་ང་ད་གངས་སེང་དེ་བིང་པ་ནང་ལ་སྐད་བཤད་མྱོང་མེད་པ་སྐད་འཕྲིན་དེ་ནང་ལོ། དེ་དགེ་བཤེས་གངས་སེང་སྐད་འཕྲིན་དེ་རེད། དགེ་བཤེས་དེ་འདྲས་ཤོར་དེ་ལྟོས་ཨ། ངས་ཁྱེད་ཚོར་བསྟན་ངོ་ཨ། དགེ་བཤེས་གངས་སེང་ཟེར་ན་བོན་པོ་ཞིག་ཡོད་རེད་ཨ་སོབ། ད་གངས་སེང་སྐད་འཕྲིན་དེ་རེད་དེ། གང་རང་ཅི་ཞིག་ཅིང་ཤེས་ནས་ག་རེ་ར་འདི་གས། དགེ་བཤེས་གངས་སེང་ཟེར་ན་བ་དེ་རེད་དེ། སྤུ་སོབ་སོབ་ཤོར་རེད། གྲོང་པ་ནང་བསྡད་ནོ། གངས་སེང་སྐད་འཕྲིན་བ་དེ་རེད། ད་ང་ཚོ་སྔོན་མ་སྔོན་མ་ཡི་དྲ་གྲོགས་རེད། གངས་སེང་ད་ང་ཚོ། དགེ་བཤེས་གངས་སེང་དེ། ད་དགེ་བཤེས་ད་ང་ཏག་ཏག་ཡོད། དཀོན་མཆོག་གསུམ་ཉག་སྐད་རྣ་བ་སུ་བཏང་མེད་མ་གཞི། དགེ་བཤེས་ད་ང་སྐད་འཕྲིན་གཏོང་མྱོང་ཉིན་ཏག་ཏག་རེད། འབེར་དགེ་བཤེས་བྱེ་མའི་དབང་རྒྱལ་ད་དེ་ན་བོན་པོའི་དགེ་བཤེས་བསྐོར་ན་བོན་པོའི་དགེ་བཤེས་ཡོད། ས་སྐྱ་དགེ་བཤེས་བསྐོར་ན་ས་སྐྱ་དགེ་བཤེས་ཡོད། ད་དགེ་ལུགས་པའི་དགེ་བཤེས་བསྐོར་ན་དགེ་ལུགས་པའི་དགེ་བཤེས་ཡོད། སྐད་འཕྲིན་ཏག་ཏག་ཡིན། ཨོ་ལགས་སེ་ལགས་སེ། ང་གི་ནང་ལོ་རྒྱུས་དེ་དཔེ་ཡག་པོ་གསུངས་ཀྱི་འདུག་ཨོ་དེ་ཐོག་ནས་དཀའ་བ་འདྲ་བྱས་ནས་དེ་ནས་ཁྱོད་ལ་ཨོ་སྐད་འཕྲིན་འབྲེལ་བ་བྱེད་སོང་བ་ཡིན་ལ། ད་དུང་དེ་བས་གལ་ཆེ་རེད། ཨོ་ལགས་སོ་ལགས་སོ་ལ་བཀྲ་ཤིས་བདེ་ལེགས། ད་གའི་དགེ་བཤེས་རེད། དགེ་ལུགས་པའི་དགེ་བཤེས་རེད། ཇོ་རོང་པོ། དགེ་བཤེས་ད་ང་ཏག་ཏག་རེད། ད་དཀོན་མཆོག་གསུམ་ད་དགེ་བཤེས་དེ་ག་ཉོབ་འགྲོ་གི་འདུག་མ་གཞི། དགེ་བཤེས་གང་ག་ཁྱེད་རང་ཅག་ཅིག་ཁྱེད་རང་ཡང་སྤྲོ་གི་བཟོ་ཉེ་སྤྲོ་གི་མི་སྤྲོ་གི་ཚོ། ཁྱེད་ཅག་གཉིས་པོ་ཡར་འཐེན་ཤོག་དགེ་བཤེས་དེ་གས་མོ་བ་ཆེ་ང་། ང་སྔགས་པ་དེ་གས་གོ་ཡོང་། སྔགས་པ་ད་དེ་གས་དེ་ག་དེ་གས་ཡོང་ན་ང་དངོས་གནས་དྲང་གནས་ཀྱི་དཔེ་དེ་བཟོ་གི་རེད། ཁར་ཐུག་སྤྲུལ་སྐུ། དགེ་བཤེས་དེ་གས་ཀྱི་སྤྲུལ་སྐུ་ཡག་པོ་བཟོ་ཐུབ་མ་རེད། སྔགས་པ་སྤྲུལ་སྐུ་བཟོ་ཡ་ཡོད་རེད་པས། སྔགས་རྒན་དེ་ཚོ་དང་མཁན་པོ་དེ་ཚོ་གིས་སྤྲུལ་སྐུ་བཟོ་ཡ་ལ་ཁོང་ཚོ་འཇོན་པོ་འདུག་བ། རེད། རྟའུ་རྒྱུག་རེད་པས། རྟའུ་རྒྱུག་རེད་པས། རྟའུ་རྒྱུག་ཞིག་རྒན་རང་སྒོར་མོ་འོ་ཚོད་ཡོད་ན་སི་ཏུ་ལས་མ་མཉམ་པོ་འབྲེལ་བ་བཟོ་ཞིག་ད་ཁྱེད་རང་ཡང་སྤུ་གུ་དེ་ཚོ་སྤྲུལ་སྐུ་བཟོ་གི་འདུག་ན། སི་ཏུ་ལས་མ་དེང་སང་བཙལ་དགོས་ཟེར་གི་མི་ར་ག་ཐུག་རེད། རྟའུ་བྱས་ཏེ་བཟོ་ཉན་འདྲ་ཡོད་ད། སི་ཏུ་ལས་མར་གྱི་ད་ལྟ་དེ་བཟོས་ཡོད་རོ། དེ་སྔོན་ལ་འཕྲིན་ལས་རྡོ་རྗེ་ཡང་སྲིད་ངོས་འཛིན་རྒྱག་ག་ཡར་ཡོང་བསྡད་དུས་སྤྲུལ་སྐུ་37ཡང་སྲིད་ངོས་འཛིན་རྒྱབ་ཤག་ཟེར་བ། བོད་ནང་། ཅི་ཅིག་གི་སྤྲུལ་སྐུ་གཉིས། ཨ་རྒན་ཁོ་ཚོས་ཞུས་ད་ད་ག་ཟེ་སྐད་ཆ་མང་པོ་བཤད་སྐད་གོང་མ་གཏོང་ཨ། རྒྱལ་ནང་མ་རེད་ལ་37ཡང་སྲིད་ངོས་འཛིན་རྒྱབ་ཤག་ཟེར་གི་འདུག་ཇོ་བོ་རོང་པོ་སྐད་གྲགས་རོ་ད། 37ཟེར་དུས་ཨོ་ཙིར་དང་འབོར་རྫས། མཐའ་ཡས་རྡོ་རྗེ་དེང་སང་ད་ག་པར་བཞུགས་ཡོད་ད། མཐའ་ཡས་རྡོ་རྗེ་དེ་རིང་ཁ་སང་ཨ་མི་རི་ཀ་ལ་ཡོད་རེད། ཨ་མི་རི་ཀ་ཨེ། ལགས་སོ་ལགས་སོ། སྔོན་མ་ཅིག་མཇལ་མྱོང་ཡོད་པ་དེ་འདི་ནས་མ་མཇལ་ཇི་ལྟར་རྒྱུས་ལོན་ཤེས་སོང་། མཐའ་ཡས་རྡོ་རྗེ་ཨེ། དཀོན་མཆོག་གསུམ་མཐའ་ཡས་རྡོ་རྗེ་བྱས། ཡང་བསྐྱར་ཡོད་པ་ཅིག་མཇལ་མྱོང་ཡོད། མཐའ་ཡས་རྡོ་རྗེ་ཨེ། དངོས་འདུག་པ་ལོ་མང་པོ་ཕྱིན་སོང་། མཐའ་ཡས་རྡོ་རྗེ། འབྲུག་པའི་ཨ་ཅེ་དེ་ལག་པ་བཏང་མྱོང་ཡོད་པས། འབྲུག་པའི་ཨ་ཅེ་ལག་པ་བཏང་མྱོང་མེད། འབྲུག་པའི་ཨ་ཅེ་པར་ནང་མཐོང་མྱོང་ཡོད། ཨ་ལས་མཐའ་ཡས་རྡོ་རྗེ་ག་པར་མཇལ་བྱུང་། མཐའ་ཡས་རྡོ་རྗེ་དེ་ང་ཚོ་ཡང་བྱས་དེ་དུས་ཙམ་མཐོང་བྱུང་། མཐའ་ཡས་རྡོ་རྗེ་ཡང་བྱས་ནས་ཡོང་བ་རེད། སླེབས་ཡོད་མ་རེད། པར་ཁ་སང་བསྐུར་ཡོང་ང་། གཟིགས་མེད་ལ་ཨ་ཙི་ངས་སླེབས་ཡོད་མ་རེད་ལབ་མེད་ད་ཡོང་མྱོང་ཡོད་རེད་པས་ཟེར་ཞུས། སླེབས་རེད། དེ་ང་ཚོ་སླེབས་རེད། ཨ་ནི་ཞྭ་དམར་གདན་སར། གདན་ས་ཆེན་མོ། ཡངས་ཅན། ད་ལྟ་ཟེར་ཡག་ལ་ད་ལྟ་ཞྭ་དམར་དེ་མ་རེད་པས། ཞྭ་དམར་རབ་འབྱམས་པ་དེ་རེད་པས། གུར་གེ་དམར་ཁྲིད་ཡོང་དེ་རབ་འབྱམས་རེད་པ། ཞྭ་དམར་རབ་འབྱམས་རེད་པ། ཞྭ་དམར་རབ་འབྱམས་པའི་གི་དེ་ཞྭ་དམར་རབ་འབྱམས་པའི་གི་དུས་ཚོད་རེད་པས། ཞྭ་དམར་སྐུ་ཕྲེང་ག་ཚད་རེད། ད་དེ་རྗེས་སུ་ད་ལྟ་གུར་གེ་དམར་ཁྲིད་ཡོང་བྱས་བྱས་དེའི་བར་མཚམས་ནས་དགེ་ལུགས་པའི་གི་བསད་རེད་པ། དེ་ད་ལྟ་ཞྭ་དམར་དེ་ཡང་སྲིད་ངོས་འཛིན་རྒྱག་ཡ་མེད་པ་བཟོས་བྱས་ཞྭ་དམར་དེ་དེ་བཟོས་ཡོད་རེད་པ། ཞྭ་དམར་དེ་ད་བོན་པོ་གི་སྲུང་མ་འདྲ་བོ་ཞིག་བཟོས་བཞག་རེད་ཟེར་གྱི་འདུག་དེ། ཁོ་བོན་པོ་དང་འབྲེལ་བ་ཡོད་འགྲོ། བོན་པོ་གི་སྲུང་མ་ད་ལྟ་གཅིག་ཡོད་རེད་ཟེར། རྡོ་རྗེ་ཤུགས་ལྡན་འདྲ་པོ་ཞིག་བོན་པོ་དང་འབྲེལ་བ་ཡོད་འགྲོ་དེ་གས། ད་ལྟ་གཞུག་གུ་ད་ལྟ་ཞྭ་དམར་འདི་ད་ལྟ་16་པའི་གི་དུས་ཚོད་ལ་གཞི་ནས་ཞྭ་དམར་ཡང་སྲིད་ངོས་འཛིན་རྒྱག་ཡ་རག་པ་རེད་པ། གཞན་ཡོད་མ་རེད། ད་ཞྭ་དམར་ཡང་སྲིད་སྐོར་ཆད་པ་རེད་ད། རེད། 16་པ་དེ་17་སྒང་དེ། 16་ཟེར་ན་16་ཞུ་བྱ་བ་མེད་འགྲོ། 17་སྒང་དེ་བ་དེ་སེང་གེ་ལ་འཁོད་པ་རེད་ད། 16་པ་རང་བྱུང་རིག་པའི་རྡོ་རྗེ། ས་སྐྱ་དགེ་བཤེས་པ་ཡང་མ་ཟ། ག་ཚ་ག་བ་ཡ་ལ་ས་སྐྱ་ད་དགེ་ལུགས་ད་དཀོན་མཆོག་གསུམ་ཡོད། ངས་ད་ནང་ལོགས་ལ་གཅིག་རིག་པའི་རྡོ་རྗེ་ཁོང་ཚོ་ལ་དེ་གཞུག་ཏུ་དེ་བ་རེད་ནི་ཁོང་ཚོ་ཟིང་མང་པོ་བསྐོས་པ་རེད། ད་ལྟ་ཡང་སྲིད་ངོས་འཛིན་རྒྱབ་བསྡད་མཁན་དེ་ད་ལྟ་རང་བྱུང་རིག་པའི་རྡོ་རྗེ་རེད་པ། 16་། ད་ལྟ་16་པ་འདས་པའི་ཆེད་དུ་ཁོང་ཚོས་ཀྱི་ཟིང་བསྐོས་ཡ་དེ་16་པ་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་པའི་གི་རྗེས་ལ་ཞྭ་དམར་དང་སི་ཏུ་གཉིས་ཀྱི་ཕྱོགས་ཁག་གི་བར་དུ་ནས་སྤྲུལ་སྐུ་དེ་དག་ལ་ཞྭ་མོའི་དོན་དག་བཏབ་པ་རེད་པ། ཡ། ད་ལྟ་གདན་ས་རོམ་སྟེང་དུ་སི་ཏུ་གིས་བཅོམ་པའི་གི་དུས་ཚོད་དུ་བ་རེད། ཐང་ནག་ཁུ་མ་རྒྱབ་བྱས་ཡོད་སི་གྲོགས་ལ་འབུམ་བཞི་བཞི་བྱས་བཙོངས་པའི་དུས་ཚོད་དུ། སི་ཏུ་པདྨ་དོན་ཡོད་ཀརྨ་པཀྵི་གི་དུས་ཚོད་ལ་བྲིས་པའི་གི་ད་ལྟ་འཇམ་དཔལ་གཤིན་རྗེ་གཤེད་པའི་གི་སྐུ་འདྲ་བྲིས་བཞག་པའི་གི་ད་ལྟ་ཐང་ནག་དེ་ཚོ་རྐུ་མ་རྒྱབ་བྱས་ཨ་ནི་བཙོངས་པ་རེད་པ། ཡོད་སི་གྲོགས་ལ་འབུམ་བཞི་བཞི་བྱས། དེ་གཞུག་གུ་ག་རེ་ཧྥ་རན་སི་རེད་ག་རེ་ཅིག་འགྲེམས་སྟོན་ཁང་གི་ནང་ལོགས་ལ་བཤམས་ཡོང་དུས་ཧ་གོ་རེད་པ། འགྲེམས་སྟོན་ཁང་གི་ནང་ལོགས་བཤམས་བྱས་ཧ་གོ་བྱས་ད་ལྟ་ཞྭ་དམར་པའི་ངུ་ཅུ་ལུ་ལུ་བཟོས་ཡོད་རེད། དེ་ལས་ལྷག་གི་ཞྭ་དམར་དེ་གའི་ཨོ་ཟེར་རེ་ཟེར་ད་ཞྭ་དམར་དེ་སི་ཏུ་གིས་དོག་པོ་ལས་བཏང་བ་རེད། ད་ཀོང་སྤྲུལ་མུ་ཏྲས་བརྡུངས་བྱས་ཤི་བ་ད་ག་ཡ་སི་ཏུ་གིས་རྦད་དེ་བཀྲམ་པ་རེད་པ། འཛམ་གླིང་དྲ་རྒྱ་སྒང་ལ་ག་རེ་བཀྲམ་པ་རེད་ཟེར་དུས་ཨོ་ཟེར་ཀོང་སྤྲུལ་གི་མོ་ཊ་ལ་རྦད་དེ་ཞྭ་དམར་གྱིས་འབར་རྫས་སྦས་ཡོད་རེད། རེད་ཡ་ཡ། ཀོང་སྤྲུལ་གྱིས་སྐད་ཆ་ག་རེ་བཤད་པ་རེད་ཟེར་དུས་བོད་ནང་ལོགས་ལ་ཡོད་རྒྱུ་དེ་ཀརྨ་པ་ཡིན་དང་མ་ཡིན་དེ་དངོས་གནས་དྲང་གནས་ཁྱེད་ཚོ་གིས་ཤེས་པ་གཅིག་པོ་མ་རེད། ང་རང་རང་གིས་བརྟག་དཔྱད་བྱེད་ག་འགྲོ་གི་ཡིན་ལབ་རེད་པ། དེའི་བར་དུ་ནས་ཀོང་སྤྲུལ་པས་བོད་ལ་འགྲོ་བའི་བར་བཞག་བྱས་ཕ་ག་རྦད་དེ་མོ་ཊ་དུང་རྒྱབ་ཤི་རེད་པ། མོ་ཊ་རླངས་འཁོར་དེ་ཕ་ཆུ་རེད་དེ་བརྡུངས་བྱས་ཨོཾ་མ་ཎི་པདྨེ་ཧཱུྃ་བཏང་བཞག་པ་རེད། འདི་སི་ཏུ་གིས་ཧ་གོ་ལ་མ་གོ་ལམ་སང་ཀོང་སྤྲུལ་ཤི་ཤང་ལབ་ད་ཞྭ་དམར་གྱིས་རྦད་དེ་འབར་རྫས་སྦས་བྱས་བསད་པ་རེད་ལབ་རེད་པ། རེད་རེད། ད་ལྟ་ང་སྡུག་ཤོས་དེ་དོགས་པ་གཅིག་རེད། ཟླ་བ་རྡོ་རྗེ་དེ་ཡང་སྲིད་སུས་ངོས་འཛིན་བརྒྱབ་རེད། ཀརྨ་པ་ཟླ་བ་རྡོ་རྗེ། དགའ་བ་རྡོ་རྗེ། ཀརྨ་པ་ལྔ་ཡོད་རེད་ད། ཟླ་བ་རྡོ་རྗེ། ཕ་ཡུལ་རྡོ་རྗེ། ལྔ་ཡི་ཚེ་རེད་པས་ཆོག་ད་17་པ་རེད་པ། སླེབས་ཡོད་མ་རེད། ཡོད་མ་རེད། ད་ལྟ་ལྔ་ལས་ཡོད་མ་རེད། 17་ལས་ནི་ཤེས་ཤེས། ད་གཅིག་14་ད་གཅིག་17་སླེབས་མ་རེད། ཨ་ཡོ་རྒན་སྐུ་ཕྲེང་17་སླེབས་དེ་ཡོད་རེད་ཆེ། ཨ་ཡོ་ད་རྒན་རང་མཉམ་པོ་ང་མགོ་ལས་ཙི་ན་གི་འདུག་ཅེ་འདུག་སྟེ། སྐད་ཆ་ང་གཉིས་གཉིས་པའི་གོ་བརྡ་འཁྲུག་འགྲོ་གི་འདུག་རྒན་རང་གི། བྱས་ཙང་ད་གཅིག་17་དང་གཅིག་14་སླེབས་རེད། མ་རེད། ཀརྨ་པ་འདྲ་མི་འདྲ་ལྔ་ཡོད་རེད་ཟེར་གི་རེད། མ་འདྲ་ཡང་ལྔ་ཡོད་རེད་ཟེར་གོ་རེད། ཀརྨ་པ་སྐུ་ཕྲེང་17་སླེབས་དེ་ཡོད་གོ་འདུག 16་རང་བྱུང་རིག་པའི་ཐོག་ཞྭ་ནག་ད་ག་ཚོད་ཡོད། ཞྭ་དམར་ཞྭ་ནག་དེ་བརྩི་གི་མ་རེད་ད་རྒན། ང་གཉིས་མ་ཞིག་གཉིས་མ་ཞིག་དེ་བརྩི་གི་མ་རེད་རྒན། ཞྭ་དམར་ཞྭ་ནག་དེ་བརྩི་གི་མ་རེད་ད་ལ། ཞྭ་དམར་ཞྭ་ནག་གི་བར་དུ་དེ་མ་རེད། ད་ལྟ་ཟླ་བ་རྡོ་རྗེ་ཟེར་ཡ་དང་འཕྲིན་ལས་རྡོ་རྗེ་ཟེར་ཡ་དང་ཨ་ནི་མཐའ་ཡས་རྡོ་རྗེ་ཟེར་ཡ་དང་ཨ་ནི་བདུད་འདུལ་རྡོ་རྗེ་ཟེར་ཡ་གཅིག་དང་དེ་ནས་ག་རེ་ཟེར་གཅིག་རྡོ་རྗེ་ཟེར་ཡ་ཞིག་འདུག་བ། དེ་མཁའ་ཁྱབ་རྡོ་རྗེ། མ་རེད། མཁའ་ཁྱབ་རྡོ་རྗེ་མ་རེད། ག་རེ་རྡོ་རྗེ་ཟེར་གཅིག་ཟེར་དེ་བྱས་ཀྱང་ལྔ་འདུག་ངས་ད་ལྟ་སི་ཏུ་གི་ཡང་སྲིད་ངོས་འཛིན་བརྒྱབ་བཞག་རྒྱུ་དེ་འཕྲིན་ལས་རྡོ་རྗེ་རེད་བ། ཞྭ་དམར་གི་ཡང་སྲིད་ངོས་འཛིན་བརྒྱབ་བཞག་པ་དེ་ད་ལྟ་མཐའ་ཡས་རྡོ་རྗེ་རེད་བ། འདིའི་བར་མཚམས་ནས་ཟླ་བ་རྡོ་རྗེ་དང་དེ་ཚོ་སུས་ཡང་སྲིད་ངོས་འཛིན་བརྒྱབ་རྒྱུ་ཡིན་ན་བསམ་པའི་དོགས་པ་རབ་ཞིག་སླེབས་ཡོང་གི་འདུག་ང་བ་དེ་རྩད་ཆོད་མ་སོང་ཡག་པོ་ཞིག་ད་ལྟ་ཟླ་བ་རྡོ་རྗེ་དེ་སྐད་གྲགས་ཆེ་བའི་སྒང་རེད་འདུག་བ། ད་ཟླ་བ་རྡོ་རྗེ་མིང་ཆེ་རུ་འགྲོ་བའི་སྒང་རེད་ཤག་ཟླ་བ་རྡོ་རྗེ་ད་ཉིན་དུ་བ་ལ་ཅིག་གོམ་འགྲོ་ཡིན་ན་ཞེ་པོ་ཅིག་བྱས་པ་རེད་ཟེར་བས་དེ་མཚམས་མི་རྣམས་ཅིག་ཞེ་པོ་ཅིག་ད་ཉིན་འགྲོ་ཡིན་ན་ཞེ་པོ་ཅིག་ཡོད་རེད། ཟླ་བ་རྡོ་རྗེ་དེ་ད་ཤག་ཡང་རྦད་དེ་དྲ་རྒྱ་ཁག་གི་ནང་ལོགས་སླེབས་ཙི་སླེབས་ཡོང་གི་འདུག་སྔོན་མ་བྱས་ན་དེ་དེ་རེད་བ། མཐའ་ཡས་རྡོ་རྗེ་དང་འཕྲིན་ལས་རྡོ་རྗེ་གཅིག་པོ་སྐད་གྲགས་ཆེ་ཙར་བྱས་པས་མ་གཞི་ཟླ་བ་རྡོ་རྗེ་དང་དེ་ཚོ་ཞེ་དྲག་གོ་རྒྱུ་མི་འདུག་བ། ད་ལྟ་ཟླ་བ་རྡོ་ཚང་མ་དཔེ་མང་པོ་ཡོད་ད། ད་ལྟ་ཟླ་བ་རྡོ་རྗེ་དེ་རྦད་དེ་ཤུགས་ཆེན་པོ་རེད་འགྲོ་བསྡད་ཀྱི་འདུག་ག་འདྲ་ཡིན་ན། ངས་འོ་དེ་ཟེར་གི་ཟླ་བ་རྡོ་རྗེ་དེ་ད་དེ་སུས་ཀྱི་ཡང་སྲིད་ངོས་འཛིན་བརྒྱབ་ཡིན་ན་བསམ་ས་རེ་བྱུང་གི་ཡོད། ད་ལྟ་ཡོད་ཡ་ང་ཡོད་རེད། ཁོང་ཚོ་ང་མཉམ་དུ་པར་སྒྲིག་རྒྱུ་ཅིག་ད་ཡོད་རེད། 有老佛的一个呢啥的。